སྐད་ཆ་ག་རེ། ཨ་ནི། ང་ཚོ་ལོ་གོ་ངས་ལོ་གོ་སོང་བཏང་ཡིན་ན། ཏ་རིག་འཛིན་གྲྭ་ཡར་བརྩིས་པ་ཡིན་ན། གྲྭ་ཚང་གི་འཛིན་གྲྭ་ལོ་ག་ཚོད་རེད། 17་འགྲོ་གི་འདུག་ད་ལོ་ནས་འགོ་བཙུགས་ནས་ད་འཛིན་གྲྭ་ཡོངས་སུ་རྫོགས་པ་ཆ་ཚང་ཡག་པོ་ཞིག་ཐོན་འགྲོ་གི་རེད། ཐོན་འགྲོ་གི་ཡོད་དུས་ཙང་ནས་དེ་ནས་ག་རེ་ཟེར་དགོས་རེད། ད་ང་རང་འདྲ་བོ་ཡིན་ན་ཡང་དཔེ་ག་རེ་ཟེར་དགོས་རེད། སེམས་ཀྱི་གཏིང་ནས་ཨ་ནི་རྗེས་སུ་ཡི་རང་དང་དེ་ནས་ག་རེ་ཟེར་དགོས་རེད། དགའ་པོ་འདྲ་བོ་དེ་ཡོད་དངོས་གནས་དྲང་གནས་ཡོད། ཇི་ཚེ་ག་རེ་ཟེར་ན་ད་ང་ཚོ་དཀའ་བའི་ངང་མཐའ་ཞུ་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད་བ། ལས་སླ་པོ་ཡོད་མ་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་གི་སྔོན་མ་རྒན་རྣམ་པ་ཚོ་དེ་འདྲའི་བཀའ་སློབ་གནང་རེད། དེ་ནས་གྲྭ་ས་ཏོག་ཙམ་བཞུགས་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར། དེ་ནས་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཞན་པ་གཅིག་དེ་ནི་ང་རང་ནས་འདིར་བསམ་བློ་བཏང་གི་ནང་བཞིན་ད་ཉིན་ཞག་ཕྱོགས་གཅིག་གི་སོ་སོ་གི་ཉམས་ལེན་ཟེར་ན་མི་འདུག་བྱ་བ་འདྲ་བོ་དེ་གལ་ཆེ་ཤོས་དང་ཨང་དང་པོའི་ནང་ནས་དང་པོ་འདྲ་བོ་དེ་ད་དཔེ་ཆ་ཁྲིད་ཡ་བརྩི་གི་དངོས་གནས་དྲང་གནས་བརྩི་གི་རེད་བ། བསགས་ཀྱི་ཡོད་ན། རླབས་ཆེན་པོ་ཞིག་བསགས་ཀྱི་ཡོད་ན་ད་དེའི་ཐོག་ནས་བསམ་བློ་གང་ཅི་ཞིག་བཏང་པ་ཡིན་ནའི། དེའི་ཐོག་ནས་དགེ་བ་འདྲ་བོ་རླབས་ཆེན་པོ་ཞིག་བསགས་ཀྱི་ཡོད་ཞེས་གསུང་གི་འདུག་མ་གཏོགས་དེ་མ་ཡིན་པའི་དེ་ཡིན་དུས་དེ། ཨ་ནི་དགེ་སྦྱོང་འདྲ་བོ་ཞིག་ག་འདྲ་རེ་ཆགས་ཀྱི་ཡོད་སོང་། ལྷག་པར་དུ་ང་ཚོ་གྲྭ་ས་དཔེ་ཆ་ཁྲིད་མཁན་གྱི་དཔེ་ཆ་རྒན་རྣམ་པ་ཚོ་ལ་དཔེ་ཆ་ཁྲིད་དུས། ཁོང་ཚོ་ལ་རེ་བ་དེ་ཡོད་མ་རེད་བ། ཕྱི་ལོགས་ནས་འགྲོ་མི་དེ་འདྲའི་རེ་བ་འདྲ་མི་འདྲ་ཡོད་རེད་བ། གྲྭ་ས་ལ་ཁྱོད་རང་ཚོ་གྲྭ་པ་གྲྭ་ཆུང་དེ་ཚོ་ལ། སྡེ་སྲིད་རིན་པོ་བཏང་ནས་ཞབས་ཕྱི་ཆེན་མོ་ཚོ་དམིགས་བསལ་རེ་བ་གང་ཡང་མ་གཅིག་དང་། གཞན་ལ་ཕན་པའི་དེ་ཕན་སེམས་ཁོ་ན་མ་གཏོགས་ཕན་པའི་བསམ་པ་དེ་ཁོ་ན་མ་གཏོགས། དེ་ཡིན་ཙང་ནས་བྱས་ཙང་། བསམ་བློ་ནང་བཞིན་དེ་འདྲའི་བཏང་སྟེ་སྔོན་མ་ང་རང་ཚོ་དེ་ནས་ ཁྱོད་ཚོ་ནང་བཞིན་གྱི་དཔེ་ཆ་ཁྲིད་དེ་གནས་སྐབས་དེ་ལ། ང་རང་ཚོ་དེ་ནས་དགེ་བའི་བཤེས་གཉེན་དེ་ཚོ་ལ་ད་ལྟ་ང་ཚོ་གི་ཆ་རྐྱེན་འདྲ་བོ་དེ་འདྲ་དཔེ་ཟུར་ཙམ་ཡོད་མ་རེད་བ། ག་ཚོད་ཙམ་ཅིག་སྐུ་མཉེལ་པོ་ཆགས་ཡོད་རེད། དེ་འདྲའི་ཐོག་ནས་ད་ཕྱག་དཔེ་ཁྲིད། དེ་འདྲ་བྱས་ནས་ཏོག་ཙམ་ཅིག་འགྲོ་ཐུབ་ཡོད་དུས་བཤེས་གཉེན་འདྲ་བོ་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་སོ་སོ་ཡིན་ན་ཡང་རོགས་པ་དགོས་ཐུག་མ་བྱས་པ་བྱས་པ། ཅིག་ང་ཚོ་ནང་བཞིན་དཔེ་ཅིག་ཡོད་རེད་བ། ལྟ་ས་དེ་ལ་གཅེས། གཅེས་ས་དེ་ལ་ག་རེ་ཟེར་རེད་སྨན། དེ་འདྲས་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་གི་འདུག་བསམ་བློ་གཏོང་ནས་ནི་དཔེ་ག་ཚོད་ཐུབ་ཐུབ་ཡིན། གྲྭ་ས་ལ་རྗེ་རིན་པོ་ཆེ་ཡོད། རྗེ་རིན་པོ་དེ་ཡ་དེ་འདྲས་བསམ་བློ་བཏང་ཡིན། རྫོང་རྫོང་དེ་སྐྱབས་མགོན་རིན་པོ་ཆེ་གི་དེ་རྡ་རམ་ས་ལ་གསུང་ཆོས་གལ་ཆེན་པོ་འདྲ་བོ་དེ་འདྲས་ཡོད་ན་ཡང་། གསུང་ཆོས་འགྲོ་ཡ་གི་འདོད་པ་སླེབས་ཡོང་དུས་བསམ་བློ་གཉིས་པ་ཞིག་འཁོར་ཡོང་གི་འདུག་གལ་སྲིད་འགྲོ་བ་ཡིན་ན་ད་ལོ་འགའ་ལ་ཉི་མ་10་15་དེ་འདྲས་ལྷག་འགྲོ་དུས་སྐབས་ལ་ཡང་དེ་དཔེ་ཁྲིད་ཆེད་དུ་སོ་སོ་འདྲ་བོ་ཅིག་དེ་འདྲས་བསམ་བློ་འཁོར་བྱས་དེ་ག་རེ་ཟེར་རེད་ཅིག་ཕྱི་ལོགས་ལ་གསུང་ཆོས་འདྲ་བོ་དེ་འདྲས་འགྲོ་ཐུབ་ཀྱི་མི་འདུག་འགྲོ་ཡ་གི་དེ་ག་རེ་ཟེར་བསམ་བློ་འདྲ་བོ་དེ། དེ་འདྲ་ཅིག་མིང་ཆགས་འདུག་དེ་འདྲ་ཡིན་དུས་ཙང་ནས། ད་དཔེ་ཆ་ཁྲིད་དུས་སྐབས་ལ་དཀའ་ལས་ཡང་འདུག་དངོས་གནས་སྐད་ཆ་དྲང་མོ་བཤད་པ་ཡིན་ན་ཡུལ་འདྲ་བོ་དེ་མེད། ཉི་མ་གཅིག་དཔེ་ཁྲིད་ཐེངས་དྲུག་བདུན་ཁྲིད་དགོས་དུས་སྐབས་ལ། ད་ཉི་མའི་སྐོར་དུ་ག་རེ་ཟེར་དགོས་རེད། ང་ཚོ་གྲྭ་ས་ལ་མིག་རྒྱུ་བཟང་པོ་ཅིག་ག་རེ་ཡོད་རེད་ཟེར་ན། ད་སོ་སོ་གི་དགེ་ཕྲུག་དེ་ཚོ་ལ་དཔེ་ཆ་ཁྲིད་ཡ་དེ་ད་ང་གཅིག་པ་མ་རེད་ཡ། གྲྭ་ས་ལ་ཡོད་མཁན་དཔེ་ཁྲིད་དེ་ཚང་མ་དེ་འདྲ་རེད་བ། སོ་སོ་གི་དཔེ་རྒྱན་དུ་སོང་ན་དང་དོན་དུ་ལོན་ནས་དགའ་ཞིང་སྤྲོ་ཞིང་ཡིན་དུས་ཙང་ནས། དཔེ་ཁྲིད་ང་ཚོ་ཐེངས་གཅིག་གི་དཔེ་ཁྲིད་དེ་ཆུ་ཚོད་1་ཙམ་མ་གཏོགས་ཡོད་མ་རེད་དེ། དཔེ་ཆུ་ཚོད་1་ཡོད་རེད་དེ། དཔེ་ཡུད་ཙམ་རྫོགས་འགྲོ་གི་འདུག་དེ་སྲིད་སྐར་མ་10་15་ལ་གནང་འགྲོ་གི་ཁྱོན་འཁོར་གི་མི་འདུག་ཡིན་ན་ད་ཅིག་དགོང་དག་མར་ཉལ་དུས་དང་། ལོ་དང་གནམ་གཤིས་དང་ཁོར་ཡུག་གི་དཀའ་ངལ་ཆེན་པོ་ཡོད་དུས་སྐབས་ལ་དཔེ་ག་རེ་ཟེར་རེད་མར་ཉལ་དུས་ནི་གཞི་ནས་ཉི་མའི་སྐོར་དཀའ་ལས་ཡོད་པ་འདྲ་བོ་དེ་ལུས་པོ་དང་ཚོར་ཡོང་གི་འདུག་ཉི་མའི་སྐོར་དེ་འདྲ་ཡོང་གི་མི་འདུག་ད་འདི་གི་ད་ལྟའི་གནས་སྐབས་དེ་སོ་སོ་གི་ག་རེ་ཟེར་རེད། རྣམ་པ་ཚོ་བཙུད་དེ་ང་ཚོ་སོ་སོ་གི་སློབ་གཉེར་བྱེད་མཁན་གྱི་དགེ་ཕྲུག་དེ་ཚོ་ལ་སོ་སོ་རེ་བ་ཆེན་པོ་ཞིག་བྱེད་ཀྱི་ཡོད་དུས་སྐབས་ལ་རེད་བ། དེ་ནི་དངོས་གནས་ཅིག་རོགས་པ་ཡག་པོ་ཅིག་མ་བྱས་ན་འགྲིག་གི་མ་རེད། སོ་སོ་འདྲ་བོ་ཅིག་དང་། དཔེ་ཆ་ཁྲིད་ཡ་དེ་སོ་སོ་གི་ད་ག་ཚོད་ཁྲིད་ན་ཞིག་མ་ཡིན་པ། དེ་འདྲ་ཡིན་དུས་དཔེ་མི་སྲིད་པ་གི་སེམས་ནང་ལ་འདི་འདུག་འདི་དགོས་འདུག་ག་ཚོད་ཅིག་ཤུགས་འདྲ་བོ་དང་། ཨ་ནི་ཅིག་དོན་དུ་ལས་ལ་སོང་པ་ཅིག་ཡོད་རེད་བ། དེ་གི་ཕྱི་ར་དཀའ་ལས་དེ་འདྲས་ཚོར་ཐུབ་ཀྱི་མི་འདུག་ད་དེ་ང་རང་ངོས་ནས་བསམ་བློ་བཏང་སྟངས་འདྲ་བོ་དེ་འདྲས་ཅིག་ཡིན། ད་རུང་ཐོན་འགྲོ་དུས་སྐབས་ལ་ནི་བཀའ་མོལ་མཐའ་མ་འདི་ཞུ་ན་གལ་ཡོད་མ་རེད་བ། ད་ཁྱོད་ཚོ་ངོས་ནས་ད་གྲྭ་ཚང་གི་སློབ་གཉེར་ཡང་ཐོན་ཚར་རེད། ཐོན་ཚར་དུས་སྐབས་ལ་ངས་ག་དུས་ཡིན་ན་བསམ་བློ་གཅིག་བཏང་གི་ཡོད། མི་ལ་དེ་འདྲ་བཤད་ཀྱི་ཡོད། ང་ཚོ་རྒྱུགས་སྤྲོད་ཟེར་ཡ་དེ་སློབ་གཉེར་གྱི་ཆེད་དུ་ཚུད་ཉན་དགོས་པ་རེད་མ་གཏོགས་སློབ་གཉེར་རྒྱུགས་སྤྲོད་ཀྱི་ཆེད་དུ་ཆགས་པ་ཡིན་ན་དེ་ནི་རྦད་དེ་ཁོ་རང་འགྲིག་ཡོད་མ་རེད། སློབ་གཉེར་རྒྱུགས་སྤྲོད་ཀྱི་ཆེད་དུ་ཆགས་སོང་བ་ཡིན་ན་ནི་རྒྱུགས་སྤྲོད་ག་དུས་མཚམས་བཅད་སོང་ན་སློབ་གཉེར་ཁོ་རང་རྦད་དེ་ག་རེ་ཟེར་དགོས་རེད། ཕར་ཕར་གྲུབ་བྱས་པ་ནང་བཞིན་ཆད་འགྲོ་དགོས་པ་དེ་མ་རེད། རྒྱུགས་སྤྲོད་བྱེད་དགོས་ཡ་དེ་ཚོས་སློབ་གཉེར་ཡག་པོ་ཡོང་ཆེད་དུ་རེད་མ་གཏོགས། རྫོགས་རྫོགས་ནས་ཡང་སློབ་གཉེར་བྱེད་ཡ་ཁོ་རང་རྒྱུགས་འཕྲོད་ཡ་ཆེད་དུ་བསམ་བློ་བཏང་པ་ཡིན་ན་དེ་འགྲིག་ཡོད་མ་རེད། དེ་གཅིག་རེད། ད་ང་ཚོ་གྲྭ་ཚང་གི་ཡིན་ད་ཐོན་འགྲོ་གི་རེད་དེ་ངས་བྱས་ན། སློབ་གཉེར་བྱེད་སྟངས་ཀྱི་ཐབས་ལམ་གསར་པ་ཞིག་འགོ་ཚུགས་ཀྱི་རེད་བསམ་གྱི་འདུག་ད་འདི་ནང་ནས་རིགས་གཉིས་ཆགས་པ་རེད། རིགས་གཅིག་ནི་དགེ་ལུགས་རྒྱུགས་སྤྲོད་ཕེབས་འགྲོ་གི་རེད། ད་ལོ་རྗེས་མ་དེ་ལ་ནི་དགེ་ལུགས་རྒྱུགས་སྤྲོད་ཕེབས་འགྲོ་གི་རེད། དེ་འདྲ་ཡིན་ཙང་ནི་དགེ་ལུགས་རྒྱུགས་སྤྲོད་ཕེབས་ཐུབ་མཁན་དང་ཕེབས་ཡག་གི་ནུས་པ་ཡོད་མཁན་དེ་ཚོ་ཡིན་ན། དེ་ངེས་པར་དུ་ཕེབས་རོགས་གྱིས། ངེས་པར་དུ་ཕེབས་རོགས་གྱིས་ཟེར་བ། དེ་རེ་བ་ནན་པོ་བྱས་ནས་ཞུ་གི་ཡོད། རོ་ད་ང་རང་ཚོ་ལོ་དཔེ་ག་ཚོད་18་16་སྡུག་རུས་ཅན་ཡོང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 ་ཚར་དུས་སྐབས་ལ་ད་ལོ་ལྔ་བཅུ་ཙམ་ཅིག་སྡུག་རུས་མ་བྱས་ཡོང་མ་རེད་བ། དེ་འདྲ་ཡིན་ཙང་ནི་རྒྱུགས་སྤྲོད་ངེས་པར་དུ་ཕེབས་དགོས། དེ་ཕེབས་པ་ཡིན་ན་ད་ལྟ་ལྟར་གྲྭ་ཚང་རིན་པོ་ཆེ་ཡིན་པའི་ག་ཚོད་གྲྭ་ཚང་གཞན་ན་མེད་པའི་གནས་ཚད་དང་གང་ཅིའི་ཐོག་ནས་མཐུན་རྐྱེན་དེ་ཚོ་ཡག་པོ་སྤྲོད་ཀྱི་ཡོད་རེད། གཅིག་དེ་ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་ན། ཨ་ནི་འཛིན་གྲྭ་གཅིག་པ་ནས་དགེ་ལུགས་རྒྱུགས་སྤྲོད་ལོ་གཅིག་ལོ་བཅུ་ཕེབས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ནི་དཔེ་ཆ་ལ་ག་ཚོད་རེད། ཁྱོད་རང་ཚོ་གཞན་དང་མ་འདྲ་ཡ་གི་དེ་ནི་ང་རང་ཚོ་དཔེ་ཆ་གི་ཐོག་ལ་རེད་བ། ཨ་ནི་ང་ཚོ་ཡར་རྒྱས་དང་དེ་འདྲའི་ཤུགས་ཆེན་པོ་འགྲོ་གི་རེད། དེ་ཡིན་ཙང་འཛིན་གྲྭ་གཅིག་པ་མཉམ་དུ་ལོ་གོང་མ་བཏང་དགོས་དུས་སྐབས་ལ་གཅིག་དེ་གཉིས་པའི་ཆ་ནས་རྒྱུགས་སྤྲོད་ཀྱི་བརྒྱུད་རིམ་འདྲ་བོ་དེ་དང་པོ་ཞེ་པོ་བྱེད་དགོས་དུས་སྐབས་ལ་རང་བཞིན་གྱིས་དེ་ནི་གྲ་སྒྲིག་ཚོ་ཡག་པོ་བཟོ་དགོས་བྱེད་ཀྱི་རེད། ལྷག་པར་དུ་ལྷ་རམས་ལོ་གཉིས་གཉིས་ལ་ང་ཚོ་སྔོན་མ་འདིར་དཔེ་ཆ་ཁྲིད་བྱ་དུས་སྐབས་ལ་ལོ་16་ཅིག་དེ་ནི་དཔེ་ཆ་ཁྲིད་ཡ་མ་བྱུང་ནས་དེ་ནི་རྒྱ་གཞུང་དེ་ནི་མང་པོ་ཅིག་གཟིགས་ཡ་གོ་སྐབས་རག་རེད་བ། འདྲ་ཡིན་དུས་རྒྱུགས་སྤྲོད་ཕེབས་ཐུབ་མཁན་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་གྱིས་ཟེར་དེ་ཞུ་གི་ཡོད། ད་ཡིན་གཅིག་མིན་གཅིག་ཕེབས་རོགས་གྱིས་ཟེར་དེ་རེ་བ་ནན་པོ་ཞུ་གི་ཡོད། རྒྱུགས་སྤྲོད་ཕེབས་ཐུབ་མཁན་ཚོ་ང་ཚོ་མགྱོགས་པོ་མགྱོགས་པོ་ནི་དགེ་བཤེས་ཤག་ནས་བྱེད་ཡ་སྐད་མི་འདུག་བ། ཡོད་མ་རེད། ཁྱོད་ཚོ་གཟིགས་དགེ་བཤེས་ཤག་དང་ཚོ་ག་རེ་བྱེད་ཡ་ཡོད། བྱ་ཅི་ཅི་ཡོད་མ་རེད། དེ་འདི་རྒྱུགས་སྤྲོད་ལོ་6་ཕེབས་དགོས་དཔེ་མི་སྲིད་པ་གལ་ཆེན་པོ་རེད། དེ་ངས་རེ་བ་ནན་པོ་བྱས་ཞུ་གི་ཡོད། ད་དེ་སྐད་ཆ་རྡོག་རྡོག་འདྲ་བོ་གཅིག་དེ་ཡིན། གཉིས་པ་དེ་ལ་ད་རྒྱུ་འབྲས་འཕེན་མ་ཐུབ་མཁན་འདྲ་པོ་དེ་འདྲས་དང་ཡང་ཅིག་སོ་སོ་ལ་འཕེན་ཡག་གི་རྦད་དེ་ཁོ་རང་བསམ་བློ་མེད་མཁན་དེ་འདྲས་ཡིན་ན། ཨ་ནི་ང་ཚོ་གཉིས་ནས་རྦད་དེ་ཨུ་ཚུགས་རྒྱག་ནས་དེ་འདྲས་བྱས་ན་ཡག་པོ་མི་འདུག་ད་མི་ཡང་ལོ་ཚད་སླེབས་ཚར་རེད། སོ་སོའི་མ་འོངས་པ་གི་ལམ་ཁ་འགྲོ་ས་དང་འཆར་གཞི་འདྲ་བོ་དེ་སོ་སོ་གི་བང་ཡག་པོ་ཞིག་བསྒྲིགས་ཡོད་དུས་སྐབས་ལ་ནི་ཡང་མི་འདོད་བཞིན་དུ་བཙན་པོ་དབང་བྱས་ན་ཡང་འགྲིག་གི་མི་འདུག་བ། གང་ལྟར་ཀྱང་ད་ལོ་གློག་བརྙན་ཐོན་ཚར་དུས་སྐབས་ལ་གྲྭ་ཚང་གི་རྒྱུ་འབྲས་དེ་ཐོན་ཚར་རེད། ད་གློག་བརྙན་ཐོན་ལ་འགྲིག་ཡོད་མ་རེད། གློག་བརྙན་སྲིད་དུས་ང་ཚོ་ཅིག་སང་མ་ཅིག་བར་དུ་དེ་ཐོན་ཡ་ཡོད་མ་རེད། གྲྭ་ཚང་གི་རྒྱུ་འབྲས་འདྲ་བོ་དེ་ཐོན་ཚར་རེད་བ། ཐོན་ཚར་དུས་སྐབས་ལ་ད་གྲྭ་ཚང་ནང་ནས་རྒྱུགས་སྤྲད་ཤོག་ཟེར་མཁན་དེ་ཡོད་མ་རེད་བ། ཏི་ས་ཏིང་རྒྱུགས་ཀྱི་ཐོག་ནས་ཏི་ས་གུ་ཡངས་པོ་ཡོད་རེད་ད། དེ་འདྲའི་ཆགས་ཀྱི་ཡོད་དུས་སྐབས་ལ་ཨ་ནི་སོ་སོའི་གི་སྔན་མ་སློབ་སྦྱོང་བྱས་མ་ཐུབ་ཡ། སྔན་མ་དཔེ་ཆ་གཟིགས་མ་ཐུབ་ཡ་གི་དེ་རིགས་ཚོ་སློབ་སྦྱོང་བསྐྱར་དུ་སློབ་སྦྱོང་བྱེད་ཡ་དང་གཟིགས་ཡ། ཨ་ནི་དེ་འདྲའི་བྱེད་ཐུབ་དགོས་ཡ། ལྷག་པར་དུ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཅིག་མཉམ་དུ་ཨ་ནི་ད་སྔན་མ་ཡིན་ན་ཕར་རྒྱུ་འབྲས་ཐོ་སི་ལི་འདྲ་བོ་ཅིག་རྒྱུ་འབྲས་དེ་དྲང་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ་ང་ཚོ་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། སོ་སོ་ལོ་གཅིག་གི་རྒྱུ་འབྲས་བྱེད་དགོས་ཡ་སློབ་ཚན་དེ་རྐྱང་རྐྱང་ཚར་མ་ཚར་བྱས་ཡ་མ་གཏོགས། དེ་ལས་གཞན་པའི་ཨ་ནི་སོ་སོ་གི་ལྟ་འདོད་པ་དང་དེ་འདྲ་ཡིན་ན་ཡོང་གི་མི་འདུག་བ། དེ་ཞེ་དྲག་ཡོང་ཐུབ་ཀྱི་མི་འདུག་བ། ད་དེ་འདྲ་མེད་པ་ཡིན་ཙང་ནི་སོ་སོའི་སྔན་མ་དཔེ་ཆ་གཞན་པ་ཀློག་དགོས་སོ་སོ་གི་དཔེ་ཆ་གཞན་པ་ལྟ་དགོས་སོ་སོ་འདུག་བ། དེ་མ་ཡིན་པའི་ཅིག་སོ་སོ་མཚམས་མེད་འཇོན་འདྲ་བོ་ག་རེ་བྱེད་ནི་བྱེད་དགོས་སོ་སོ་བྱེད་ཡ་གི་འདོད་པ་ཡོད་ན་འདི་པ་ས་ལ་དེ་སྲིད་སྟོང་པ་ཡོད་རེད་བ། སྟོང་པ་ཡོད་དུས་སྐབས་ལ་དེ་འདྲའི་གི་རྣམ་པ་ནི་ཡང་ཐུན་མོང་མ་ཡིན་པའི་ཤུགས་རྒྱག་དགོས་གལ་ཆེན་པོ་རེད་གསུང་གི་འདུག་བ། ང་ཚོ་བློ་གསལ་གླིང་གི་མཁས་པ་སྔ་མ་དེ་ཚོ་གི་ལོ་རྒྱུས་ལ་ཡང་ལྟ་དུས་སྐབས་ལ་མཁས་པ་མང་པོ་ཅིག་གྲྭ་ཚང་ལ་དངོས་གཞི་དཔེ་ཆ་ལྟ་དུས་ཀྱི་གནད་འགག་དེ་ནི་མཁས་པའི་སྙན་གྲགས་མེད་མཁན། དགེ་བཤེས་བཞག་ཚར་དུས་སློབ་གཉེར་ཡང་ཐོན་ཚར་དུས་སྐབས་ལ་ནི་དཔེ་ཆ་བསྐྱར་དུ་ལྟ་ནས་ཧ་ཅང་གི་མཁས་པའི་མཚན་ཉིད་ཆེན་པོ་ཆགས་ནས་དེ་འདྲས་དཔེ་མི་སྲིད་པ་མང་པོ་ཡོད་རེད་ད། དཔེར་ན་རྒན་གོང་མ་དེ་ཚོ་གི་གསུང་ཡག་བྱས་པ་ཡིན་ན་ཀུན་དགའ་ལ་དགེ་བཤེས་བློ་གྲོས་ཟེར་མཁན་དེ་མཁས་པ་ཞེ་པོ་ཅིག་བྱུང་བ་རེད་བ། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད་བ། རེད་བ། ཤར་རྩེ་གྲྭ་ཚང་གི་རྗེས་མ་དུས་གཅིག་ཕེབས། ཤར་རྩེ་གྲྭ་ཚང་གི་སློབ་གཉེར་མ་ཏོག་ཙམ་ཉམས་ཆག་ཕྱིན་ནས་གནས་སྐབས་དེར་ཤར་རྩེ་ནས་མར་ཕྱག་དཔེ་བྲིས་ནས་གདན་འདྲེན་ཞུས་ནས་མར་ཕེབས། ཤར་རྩེ་ནས་སློབ་གཉེར་ཞེ་པོ་ཅིག་ཡར་རྒྱས་ཕྱིན་པ་རེད་གསུངས་འདུག་དེ་སྐྱབས་རྗེ་ཚེ་དབང་རིན་པོ་ཆེ་དེ་འདྲའི་སྐུ་སྲོག་གི་དེ་ནས་རྣམ་ཐར་ནང་ལ་དེ་འདྲའི་འདུག་བ། བྱས་ཙང་དེ་འདྲའི་ཡིན་དུས་ཙང་ནི། བྱས་ཙང་དཔེར་ན་དེ་ལྟ་བུ། སྔན་མ་ཨ་ནི་ཁྲི་ཟུར་རིན་པོ་ཆེ་གིས་དེ་འདྲའི་བཀའ་གནང་ནས་དགེ་བཤེས་བློ་ལྡན་ཟེར་མཁན་དེ་འདྲའི་རེད་ད། ཡིན་དུས་ཙང་ནི་དེ་འདྲ་རེད། དེ་འདྲ་ཡིན་ཙང་དེ་གི་རྟགས་ག་རེ་བསྟན་དགོས་རེད་ཟེར་ན་ང་རང་ཚོ་གྲྭ་ཚང་གི་རྒྱུགས་སྤྲོད་ཐེབས་ཙང་ན་ཡང་འདི་ན་དེ་པ་ས་ལ་དེ་སྲིད་མང་པོ་ཡོད་དུས་སྐབས་ད་མདོ་དེ་ནས་ཞུས་པ་ཡིན་ན། དེ་སྲིད་ཟེར་མཁན་དེ་ཆུ་ཚད་གཏོང་རྒྱུ་ཡོད་མ་ད་ཆུ་ཚད་མ་གཏོང་བ་ཞིག་རེད་བ། སོ་སོའི་སྔན་མ་དཔེ་ཆ་ལོ་སྟོང་ཕྲག་དེ་ག་ཚོད་དཔེ་ཆ་ལྟ་ནས་སྦྱངས་ས་ད་དེ་རྗེས་ནས་མཐོན་པོ་ཞེ་པོ་ཅིག་མ་རེད་པས། དེ་འདྲ་ཡིན་ཙང་མི་བརྗེད་པའི་ཐབས་ཤེས་དེ་འདྲ་ཡོད་རེད། དཔེ་ཆ་ཀློག་ཡ་དང་ཨ་ནི་ཁྱེད་རང་ཚོ་འཛིན་གྲྭ་ཡར་ཐོན་ཚར་ནས་དེ་ཚོ་གང་ཐུབ་ཅི་ཐུབ་ཀྱིས་སོ་སོ་གི་གསར་པ་དེ་ཚོ་ལ་དཔེ་ཆ་ཀློག་རོགས་པ་ཡང་དང་རོགས་པ་བྱེད་ཡང་དང་རེ་བ་བྱེད་མཁན་ཡིན་ན་བྱེད་དགོས་རེད། དེ་བྱས་ན་ཕྱོགས་གཅིག་ནས་ཁོང་ཚོ་ལ་ཡང་ཕན་ཐོགས། ཕྱོགས་གཅིག་ནས་སོ་སོའི་སློབ་གཉེར་དཔེ་ཆ་རྙིང་མ་ལྟ་བཞིན་དུ་ཚུལ་དེ་ལ་མི་བརྗེད་ཡ་ལ་ཕན་ཐོགས་ཡོད་རེད་བ། འོ་ད་དེ་འདྲའི་གནང་རོགས་གྱིས་ཟེར་ནས་ད་ཞུ་ཡ་འདྲ་བོ་གཅིག་དེ་ཡིན། ཨ་ནི་ད་ཞུ་ཡ་གཅིག་དེ་ཨ་ནི་ད་མཐའ་མ་ཞུ་ཡ་དེ་ལ་ནི། དེ་ནི་ཚང་མས་དེ་ནི་སྐུ་གཟུགས་ཀྱི་འཕྲོད་བསྟེན་ཡག་པོ་གནང་རོགས་གྱིས། སྐུ་གཟུགས་ཡིན་གཅིག་མིན་གཅིག་འཕྲོད་བསྟེན་ཡག་པོ་གནང་རོགས་གྱིས། ཨ་ནི་ལོ་ཁ་ཤས་ཅིག་གི་ནང་ལ་ང་ཚོ་བོད་དུ་སློབ་གཉེར་བ་ལོ་ཆུང་ཆུང་མང་པོ་དགོངས་པ་རྫོགས་འགྲོ་གི་འདུག་བ། དེ་ད་ང་ཚོ་དེ་རེབ་གོང་གཅིག་པོ་མ་རེད། དེ་ས་གཞན་པ་ལ་ཡང་དེ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ག་བ་ག་ས་ལ་དེ་དགོས་ཡ་འདུག་བ། སྔོན་མ་ང་ཚོ་དང་པོ་གསར་པ་སྐབས་ལ་དེ་འདྲ་ཡིན་ན་འཚོ་བའི་མཐུན་རྐྱེན་དེ་ཚོ་ཧ་ཅང་སྐྱོ་བོ་རེད། དེ་ཡིན་ན་ཡང་། སློབ་གཉེར་བ་གསར་པ་ནང་ནས་རྦད་དེ་གྲོངས་མཁན་ཚོ་དཔེ་ཉུང་ཉུང་རེད། གཅིག་གྲོངས་སོང་ན་རྦད་དེ་ཞེ་པོ་ཅིག་ཞེད་སྣང་ཚ་པོ་འདྲ་བོ་བརྩི་གི་རེད། ད་དེ་འདྲ་མི་འདུག་ཨ། དེ་ནས་ད་དེ་ཙམ་ང་རང་ཚོ་ཅིག་ཟས་བཅུད་དང་དེ་ཚོ་སྐད་བཏང་འདྲ་བོ་ཏོག་ཙམ་མ་འགྲིག་པ་ཡིན་གྱི་རེད་གསུང་གི་འདུག་ནི་སྔོན་མ་ང་ཚོ་གོ་རྒྱུ་མེད་མཁན་དེ་ཚོ་ན་གསར་པ་འདྲ་མི་འདྲ་མང་པོ་རེད་དེ་འདུག་ཨ། དེ་འདྲ་ཡིན་ཙང་ནི་གཟུགས་པོ་ལ་འཕྲོད་བསྟེན་ཡག་པོ་གནང་རོགས་བྱེད་པ། ད་གཞི་ནས་སོ་སོའི་སློབ་གཉེར་ཡང་མཐར་ཕྱིན་ནས་བ། ཨ་ནི་ཅིག་རང་དང་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་དགོས་ཀྱི་སྐབས་ལ། ཨ་ནི་ལུས་པོ་དེ་དཔེ་ཏག་ཏག་མཐོན་པོ་ཞིག་མེད་པ་ཡིན་ན་ཨ་ནི་སོ་སོ་ལ་ཡང་དཀའ་ངལ། ཨ་ནི་གྲྭ་ས་དེ་དུས་སྐབས་ལ་ཤ་རུ་ཤ་རུ་ཚང་མ་ལ་དཀའ་ངལ་བཟོ་རེད། ང་རང་ཚོ་ཅིག་ཕ་མ་གི་བཙུན་མོ་ཐག་རིང་པོ་ཡོད་དུས་སྐབས་ལ། ནང་མི་ཉིན་རེ་དང་ཐག་རིང་པོ་ཡོད་དུས་སྐབས་ལ། ཅིག་སོ་སོ་འདི་གཅིག་པོ་བསྡད་པའི་གནས་སྐབས་དེ་ལ་ཨ་ནི་སྐུ་གཟུགས་འཕྲོད་བསྟེན་ཡག་པོ་བྱེད་དགོས་འདུག་བ། དེ་ཐུགས་སྣང་གནང་རོགས་བྱེད་ཟེར་ནས་དེ་ནས་ཞུ་ཡ་དེ་འདྲ་བྱས། ཨ་ནི་མཐའ་མ་དེ་ལ་ཚང་མ་ད་ག་རེ་ཟེར་དགོས་རེད། དེ་དེ་སྐུ་ཚེ་མཛད་པ་མཐར་ཕྱིན་ཡག་གི་དེ་ནི་ག་རེ་ཟེར་དགོས་རེད། དེ་དེ་སེམས་ཅན་ཆེད་དུ་འབྲེལ་ཐོགས་ཡག་གི་དེ་ནི་རེ་བ་དང་སྨོན་ལམ་འོ་ད་དེ་འདྲ་ཞུ་ཡ་ཡིན། ད་ང་ཚོ་སྐད་ཆ་རིང་པོ་མེད་པ་བྱེད་པ། ཨ་ནི་ང་ཚོ་རྟག་ཏུ།